ཁྱེད་ཚང་མ་ལོག་ལ་སྔ་དྲོ་བདེ་ལེགས། ད་ད་ལྟ་དུ་སི་ཡར་ལངས་ཚར་ཟིན་རོ། ད་ལྟ་ཞོགས་པ་ཆུ་ཚོད་7་དང་ཕྱེད་ཀ་འདྲ་ཅིག་རེད་ཤག་རོ། ཁ་སང་མཚན་ལ་ད་ལྟ་རླུང་བུ་ཞེ་པོ་བརྒྱབ། རླུང་བུ་ཤུགས་ཆེན་པོ་ཞེ་པོ་བརྒྱབ་སོང་རོ། ང་ཚོ་ཕྱི་ལོགས་ལ་ཅ་ལག་འདྲ་བཞག་ཡོད། ག་བ་ག་ས་གཏོར་བཞག་ཤག་གཉིད་འདི་གམ་ཡག་པོ་ཅིག་ཤོར་མ་སོང་རོ། གཅིག་ག་ལ་ང་དེ་འདྲ་ཡིན་ད། ཡང་ང་ནང་བཞིན་གྱི་ཡང་མང་པོ་ཡོད་ཀྱི་རོ། ཁང་པ་གསར་པ་དེ་འདྲ་ལ་གཉིད་ཁུག་ན་གཅིག་གི་ཁ་ལ་འོར། གཉིད་ཡག་པོ་ཞེ་དྲག་ཤོར་མི་འདུག་འོ་དེ་འདྲ་འདྲ་ཅིག་ཡིན་རོ། ཡིན་ནའི་ཞོགས་ཀས་ཡར་ལངས་ནས་འདུག་མར་ཅིག་ལྟ་དུས་སྐབས་སུ་ལ་ཡོད་ད་སྨྱོན་པ་རེད་ཤག་དེ། ཧང་སང་ཡག་པོ་འདུག་རོ། དེ་ཕར་ཕྱོགས་ཚང་མ་ད་ལྟ་གྷ་ནེར་ལབ་ས་ཆ་དེ་རེད། འདི་སྒང་ནས་བི་ལིང་བྱས། ས་ཆ་དཔེ་ག་རེ་རེད་ད། ཁུ་སིམ་པོ་སྐྱིད་པོ་དཔེ་རེད་ཤག་རོ། ད་དེ་བྱས་ལ་ང་ཚོ་ད་ལྟ་ཞོགས་ཇ་ཟ་རེད། ཞོགས་ཇ་དེ་ཡང་ཏོག་ཙམ་མ་འདྲ་བ་རེད་ད། སྔོན་མ་ནང་གི་ད་ལྟ་བག་ལེབ་སྒོ་ང་བྲེཌ་སྒོ་ང་འདྲ་མ་རེད་ད། ཞོགས་ཇ་ཏོག་ཙམ་བྲེཌ་བྱས། ཨ་ནི་སོ་སེཇ། ཨ་ནི་ས་ལ་མི་ཡོད་རེད། ཏོག་ཙམ་ད་ཐེག་མཆོག་གི་ཡང་སི་ཀིལ་ཧཱཐ་ཀ་ཇ་དུ་དེ་སྟོན་གི་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཁ་སང་གི་འདི་བརྙན་ཐུང་འདི་གཟིགས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོ། འོ་འདི་ལ་ཡང་ང་ཚོ་གནས་ཚུལ་འདྲ་མི་འདྲ་མང་པོ་ཆགས་ཡོད་རེད་ད། དེ་ལ་ག་ཚོད་ག་འདྲ་སླེབས་ཡོད་མེད། ཨ་ནི་ད་ལྟ་དེ་ལ་ཅིག་གི་ཤ་གི་སྒྲུང་ཅིག་ཡོད་ར། The Story of Petkoek ལབ་ཅིག་ཡོད་ར། འོ་འདི་གཟིགས་མེད་ན་གཟིགས་རོགས་བྱེད་རོ། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་འདུག་བྱས་ནས་མར་འགོ་བཙུགས་ཡ་ཡིན། ཨ་ཧ། འདི་མ་ཡུལ་དཔེ་ཡག་པོ་འདུག If I was smart, I'd find you a star, and we could be in love, lighting up the dark. But there's nothing I can do. I can never get to you. So I'm looking for a miracle. I get somebody to be so beautiful, yeah. It's only a dream. It's how I feel. You deserve better than me. ཨོ་ཁེ། ད་ང་ཚོ་ད་ད་ཞོགས་ཇ་བཟོ་གི་འདུག་ར། བྷི་རེག་ཕ་སི། བྷི་རེག་ཕ་སི་ག་རེ་ག་རེ་བཟོས་ཡོད་མེད་སྟོན་དགོས་ར། དེ་འདྲའི་རྫ་དགོས་ད་དེ། ཐབ་ཚང་དེ་འདྲའི་ད་དེ། ཚིག་ངན་མ་སི་ཊའིལ་ཅིག་ཡོད། ང་དེ་འདྲའི་འགྲོ་རེད། དེ། དེ་ད་ཐབ་ཚང་ནང་ལ་དེ་ད་ད་དེ། སི་པེ་ཤལ། ད་ད་ལྟ་འདི་དེ་འདྲའི་རེད། འདི་ང་ཚོ་མདང་དགོང་སེན་ཌི་ཝིཆ་ཞིམ་པོ་ཞིག་རེད། འདི་ང་ཚོ་མདང་དགོང་ཅི་ཀེན་ལྷག་མ་དེ་བྱས། འདི་ཊུ་ན་བྱས། ཆིས་ཡོད་རེད་བ། མཉམ་དུ་མ་སི་ཤེཕ་དེ་ལ་བསྡད་འདུག་དེ་ཚོ་ལ་འདི་སོ་སེཇ་ཡོད་རེད་དེ། སོ་སེཇ་རེད་ར་དེ་ཚོ། འདི་བྷི་རེག་ཕ་སི་མིང་འདི་ལ་ག་རེ་ལབ་ཡ་ད་གྱོད་ར། རི་མིག་སི། རི་མིག་སི། This English remix. མེ་ཤབ་རེད། མེ་ཤབ། ང་ཚོ་གི་དེ་རིང་འཆར་གཞི་ག་རེ་ལབ་ན་ད། བྷི་རེག་ཕ་སི་དེ་ད་ཏོག་ཙམ་ཨིང་ལིཤ་སི་ཊའིལ་བྱས་ནས་མཉམ་དུ་ལ་ཨེ་མ་ཏ་ཟི་བླུགས་བཞག་པ་སོང་ཙང་། རེད་རེད། དེ་ནས་ང་བྷི་རེག་ཕ་སི་ལ་ཟ་དགའ་བོ་ཡོད། ཨེ་མ་ཏ་ཟི་བག་ལེབ་འདྲ་ཡིན་ན་རེད། ཁོ་གཅིག་ངེད་ཀྱི་གཅིག་དེ་ཀི་རི་མི་ཊའིབ་འདྲ་བོ་བྱས། བེད་ཁོ་རོ་ཆུ་འདྲ་བོ་མེད་པ་བྱས། སུ་པི་འདྲ་བོ་མེད་པ་བྱས། ནམ་རྒྱུན་ན་འབྲས་མཉམ་དུ་ཟ་གི་དང་། ངས་དེ་ཀི་རི་མི་ཊའིབ་འདྲ་བོ་བཟོས་བྱས། རེད། ཆིས་མང་སུ་བླུགས་ཡིན་ཡང་། མོ་དུ་ཙམ་པ་ནི་ཞིམ་པོ་འདྲ་ཞིག་རེད་རེད། དེ་ཇ་དེ་ང་ཚོ་དེ་ཀུ་ཀར་ནང་བཟོས་དེ་རེད། དེ་བཟོ་མཁན་ད་ཇ་དེ་བཙུགས་མཁན་དེ་རྡོ་རྗེ་ཕུན་ཚོགས་རེད་ད། ཀུ་ཀར་ནང་ཇ་ཚེ་སི་ཊི་གེ་རེད་ད། ད་དེ་བྱས་དེ། མི་འདུག་རེད། ང་ཚོ་གི་དེ། ལ་ད། ང་ཚོ་གི་ད་ཕྱི་སོ་སོ་ནང་ཕྱི་ལོགས་འགྲོ་ཁ་ལག་འགྲོ་བཟོས་ཟིན་པ་དཔེ་ག་རེ་ཡིན་ན་རི་སོར་སི་ལི་མི་ཊེཌ་རེད་དོ། ད་སོ་སོ་ནམ་རྒྱུན་ལང་ཡ་རེད་ད། རེད། འདི་མེད་ན་ང་བཟོ་ཐུབ་ས་མ་རེད་ལ་འདི་ནས་ཡོང་མ་རེད། ཅི་མེད་མང་མ་ལུག་དང་། ད་འདི་ཡང་བྷི་རེག་ཕ་སི་ཊིམ་རེད་ཤག་ཁོ་གཉིས་མིག་སི་བྱས་ན། ཊུ་ན་མིག་སི་བྱས། ད་དེ་མ་སི་ཤེབ་ལ་སྐད་ཆ་དྲི་བར་ད་ཡང་། མ་སི་ཤེབ་ལ་ཐེག་ཆུ་ལ། ཀམ་ཆུ་ཆུ་བྱ་བྱ་ར། ཆེ་ཆེ། འདི་བཀྲུས་ན་འདི་ད་ལྟ་ཨོན་ལའིན་ནས་མངགས་ཡོད་རེད། རྣམ་པ་ཚོ་མངགས་ཡིན་ན་ཞིམ་པོ་འདུག་བྲོ་ཞིམ་པོ་འདུག་བསྟན་པ། ཨེ་མ་ཛོན་ག་ཅིག་ལིང་འདི་སྤྲད་དགོས་རེད། ཨེ་མ་ཛོན་ལིང་འདི་ངས་ཌི་སི་ཀི་རིབ་ཤན་ནང་བཞག་པ་ལ་ཡིན། འདི་ནི་མ་བིའུ་དང་སྙོམས་པར་ད་དེ། ཁོ་ས་གཟིགས་པོ་བ་ལ་དེ་དེ། ལེ། དགོང་དག་ལྷགས་པ་ཞུ་རྒྱག་ས་འདི་སྐད་ཞུ་རྒྱག་ས་དེ། འདི་ད་ལྟ་འདི་རེད། ན་ཆོ། ཟླ་བ་ང་ཚོ་འདི་ཟ་ཡ་དྲན་པ་བརྗེད་འདུག་ད། པེ་རི་པེ་རི། ན་ཆོ། སལ་ས་ཌིབ། འདི་ད་ལྟ་ལོ་ཀལ་སི་ཊོར་ནས་ཉོས་ཀྱི་ཡིན་པ། རྡོ་རྗེ་གི་ནང་ལ་ཙི་ཙི་མང་པོ་སླེབས་ཀྱི་ཟེར་ཏེ། ཨོ་དེ་ཚོ་འདི་ཡོད་ད། ས་ལམ་མི། ད་ཡང་དྲན་པ་བརྗེད་ད། ཨའི་ཊམ་མང་དྲགས་དྲན་པ་བརྗེད་ཟེར། འདི་དང་པོ་ལོ་ཀལ་སི་ཊོར་ནས་ཉོས་ཀྱི་རེད། ས་ལམ་མི་ཡ། ད་ཁོ་ཚོ་ཤ་ཚང་མ་མིག་སི་བྱས་རེད་འདུག་ང་ཚོ་ས་ལམ་མི་འདུག་ཅི་ཀེན་འདུག་དེ་ཊུ་ན་འདུག་ཡིན་ན་མ། འདི་ཁོ་ཚོ་ཕི་རིཇ་ནས་མ་བཏོན་འོང་ནས། འདི། ཚེ་ལམ། འདི་ཁྲིད་ཤིག་ཨོ་ཁེ། སོ་སེཇ། ཨེ་མ་ཐ་ཟེ། འདི། འདི་ནང་ལོགས་ལ་འདི་ཡོད་ད། ས་ལ་མི། འདི་འོག་དེ་ཆིས། འདི་རེད་ད། བྷེག་ཕ་སི་ཊི། ད་རེད་ད། ཨ་ནི་དེ་བིའུ་ཚ་བོ་དེ་ག་ལ། But there's nothing I can do. I can never get to you. So I'm looking for a miracle. I get somebody to be so beautiful, yeah. It's only a dream. It's how I feel. You deserve better than me. ཨོ་ཁེ། ད་དེ། བྷེག་ཕ་སི་ཊི་གཅིག་ང་ཚོ་སྟེར་ད། འདི་བག་ལེབ་འདི་རེ་ཌི་མེཌ་བྱས་བཟོས་ཚར་རྒྱུ་དངོས་ནས་ཡ་ཚ་བོ་བཟོས་གཅིག་པུ་རེད། འདིའི་ནང་ལོགས་ལ་ད་ཚང་མ་བླུགས་ཡོད་རེད་ད། རབ་ཚང་མ་བླུགས་ཡོད་རེད་རོ། འདི་ད་ལྟ་ང་ཚོ་མཉམ་དུ་རེད། བྷེག་ཕ་སི་ཊི་དང་མཉམ་དུ། སྟེང་ལ་སི་གི་ས་ལ་མ་སི་གི། ཨོ་ཁེ། བྷེག་ཕ་སི་ཊི། མང་གྱུར། ག་འདྲ་འདུག་འོ་ལ་ལ། ཚ་བོ་དེ། ཞིམ་པོ་ཆེ་དེ། ཨ་ནི་དེ་ཚོ་ག་རེ་ག་རེ་ཡོད་བྷེག་ཕ་སི་ཊི་ལ་ད། བྷེག་ཕ་སི་ཊི་ནང་ལོགས་ལ་འདི་ཞིག་ག་འདི་ག་ལེ་རེབ། རེབ། ཨ་ནི་ད་སན་ཝིཆ་ཊའིབ་འདྲ་བཟོས་ཡིན་པ། ཨ་ནི་འདི་ཚ་བོ་བཟོས་ཡིན་ཡ། སན་ཝིཆ་ད་དྲག་པོ་ན། ནང་ལོགས་ཅིས་བླུགས་ཡིན་པ། ཅིས་འདི་ཞུ་ཡ་ཆེ། ཨ་ནི་we have ཨེ་མ་ཏ་ཙི། ཨ་ནི་ཨེ་མ་ཏ་ཙི་མཉམ་དུ་ཏིས་ཅིག་ང་ཚོ་རྨོ་ཡ་ཌི་པིང་འདྲ་བོ་བྱིན་ཡ། དེ་རེད། གཅིག་ང་ཚོ་དེ་སི་ཀྲེམ་བལ་ཨེག་དེ་རེད། དེ་སི་ཀྲེམ་བལ་ཨེག་དེ་ཡ། ལས་ཀ་མང་པོ་འདུག་ཨའི་ཊམ་མང་པོ་བཟོ་དུས་ཙམ་པ་སི་ཀྲེམ་བལ་ཨེག་དེ་ཁྱད་མཚར་ཆགས་ཡ་ཞིག་འདུག་ཨོ་ཁེ། ད་ལྟ་རེད་རོ་ད། ཨ་ནི་ཀོ་ཕི་ཡོད་རེད། Breakfast from mountains. དངོས་གནས་ཧང་སང་ཞིམ་པོ་ཞིག་འདི་ནང་ལོགས་ལ། ཨའི་ཊམ་གོང་ཆེ་རེ་ཆེ་ཚེ་ཞིམ་རེ་ཞིམ་ཚེ་ཚང་མ་ཡོད་ར། ཡོད་ར། Of course ཞིམ་པོ་ཡོད་པ་ར། མཚམས་མཚམས་ལ། ཁྱོད་རང་ལ་བག་ལེབ་ཡོད་བྱས་ཡང་། ཊུ་ན་འདྲ་བོ་དང་ཚལ་འདྲ་བོ་བཙོང་འདྲ་བོ་ཡོད་ན་ར། འདི་བཏུམ་ཡས་གཅིག་པུ་རེད་ཡ། བག་ལེབ་སྒང་ལ་མར་འདྲ་བོ་ཞིག་བྱུག་དེ་ཞིག་ང་ཚོ་ཕི་ལེ་ཝར་ལས་བྱེད་དུ་ཡ། ཚ་ད་ར་ཞིམ་པོ། ག་འདྲ་འདུག་ང་། ཚ་བོ་དེ། ཡ་ད། ཧང་སང་ཞིམ་པོ། ཨོ་ཁེ། ད་ང་ཚོ་དེ་དང་པོ་དེ་ཚང་མ་དེ་རང་ཆོ་མེད་རེད་འདུག་ད། དེ་རེབ་དེ་ལ། ད་དེའི་ནང་ལོགས་ལ་རྣམ་པ་ཚོ་ད་ངས་སྟོན་དགོས་ར། དེ་ནང་སོ་སེཇ་དང་། སོ་སེཇ་དང་དེ་ཆ་ཚང་བྱས་ཡོད་ར། ཡ་བྲོ་བ་ཞིག་ལྟ་དགོས་ར་དང་པོ་འདི་རེད། ག་འདྲ་འདུག་ཇུ་སི་དེ་རེད་འདུག་གི། ད་འོ་ད་ཅི་ཀེན་འདི་ཡོད་ད། ད་འོ་ད་ང་ཚོ་ཅི་ཀེན་འདི་ལྷག་སོང་། ཤྲེ་ཌེཌ་བྱས་ཅི་ཀེན་འདི་ཡོད། ཤྲེ་ཌེཌ་བྱས་འདི་ནང་ལ་བླུགས་བཞག་ཡིན་པ། ཨ་མ་ཡོད་ཞིམ་པོ་ཞིག་ཅི་ཀེན་འདི་གང་དེ་ཚང་མ་བླུགས་སོང་པས། ཨ་མ་ད་ཟི་ལུ་ད་ཞིམ་པོ་འདུག་པར་ཕེཀ་ཁྱེད་ཚོ་ག་རེ་ཕུ་ཌི་སི་ལེན་ད། ཨ་མ། Mountains. Breakfast from mountains. ཨོ། འདི་ནང་སྒོ་ང་བླུགས་འདུག་སྒོ་ང་བླུགས་ཡོད་མ་རེད་ད། སྒོ་ང་མེད། ང་རང་སྐྲག་པོ་བྱེད། ད་འདི་ད་ལྟ་ཨའི་ཊམ་གཉིས་པ་དེ་རེད་ད། བྷི་རེ་ཌི་ནང་ལོགས་ལ་སྒོ་ང་བྱས། ས་ལ་མི་བྱས། ཨ་ནི་བ་དེ་ཚལ་དེ་ཨ་ནི་ཆིས་དོ། ད་ཁོ་ར། Next level. རྐང་གཅིག་ལ་ཞིམ་པ་སྤྲད་ར་ཨ། མི་གི་པར་ཁ་ཤས་བརྙན་ཁྱོད་བཏང་ཡ་ད་ཝ་ཙབ་ནང་སླེབས་སོང་། ཨོ་ཁེ། ད་ང་ཚོ་ཁ་ལག་ཧང་སང་ཡ་ཞིམ་པོ་བྱུང་སོང་ར། ད་ཅི་ང་ཚོ་ཉི་མ་དེ་ཚ་བོ་ཆགས་སོང་། ང་ཚོ་ཕར་ཕྱོགས་ནས་དེ་ཚུར་ལ་སྤོས་ཡོང་པ། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ནི་ང་ཚོ་ད་ད་ལྟ་ཏིས་ཅིག་བསྡད། ཨ་ནི་དུས་མ་ཐོན་འགྲོ་ཡ་ར། བསྐྱར་དུ་ང་ཚོ་བསྡད་ས་དེ་ད་ལྟ་Earth Home ལབ་ཡ་དེ་རེད། ཨིན་སི་ཊ་གྷ་རམ་ངས་ཟུར་ལ་བཞག་བཞག་པ་ར། Earth Home རེད། རུམ་དེ་གཅིག་འདུག་ཨ་ནི་ཕར་ལ་གཅིག་འདུག་ཨ་ནི་ཐབ་ཚང་འདི་འདི་སྒང་ལ་ཤར་བ། ཨ་ནི་འདི་ནང་ལོགས་ལ་ཁོང་ཚོ་གི་སི་ཊོར་རུམ་འདྲ་བོ་རེད། ཅ་ལག་ཡོད་བླུགས་ས། ལགས་སོ། ཨ་ནི་ངེད་ཀྱི་ཨོ་དགོངས་དག་གཅིག་ལྷག་པ་བསམ་ས་དྲན་པ་བྱས་ཤག་འདུག་སེ་ང་ཚོ་ལྷོད་ལྷོད་བྱས་བསྡད་ཡོད། ད་ཏིས་བྱས་ན་ང་ཚོ་དུས་མ་ལོག་འགྲོ་ཡོད་ར། ངས་ཡང་གཅིག་དཀྱིལ་མ་ནས་གཅིག་ཡོང་བ་ཡིན་ན་ཡང་སྟོན་གྱི་སྟོན་གྱི་ཆོག་ར། ཨོ་ཁེ། ཨོ་ཁེ། ད་ང་ཚོ་འདུག་བྱས་ནས་ཏིས་བྱས་ཐོན་ཡོད་ར། ཨ་ནི་མ་ཐོན་སྔོན་ལ་ང་ཚོ་ད་འདུག་རྒན་རྒན་པ་རྒན་རྒན་དུས་ང་ཚོ་འདི་ཕྱི་ལོགས་ལ་གཙང་མ་བཟོ་ཡ་རེད་ཤག་ར། ཨ་ནི་ཁོ་ཚོ་གསུམ་ཐབ་ཚང་གཙང་མ་བཟོ་ཡ་རེད་ཤག་ར། ད་ང་ཚོ་འདི་ཆ་ཚང་ཕྱི་ལོགས་ལ་གཙང་མ་བཟོ་ཡ་རེད། ད་འདི་པར་ད་འདི་ད་འདི་བོན་ཕ་ཡར་བཏང་ས་ཞིག་འདུག་ཁ་སང་འོ་འདི་ཆ་ཚང་གཙང་མ་བཟོ་ཡ་རེད། ཨོ་ཁེ། ད་ང་ཚོ་ཆ་ཚང་ཅིག་གཙང་མ་བཟོས་ཚར་ཡིན་ར། རུམ་སོ་སོ་སོ་བསྡད་ས་རུམ་དང་ཨ་ནི་ཐབ་ཚང་དང་ཚང་མ་སྒོ་རྒྱག་ཚར་ཡིན་ར། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཨ་ནི་पृथ्वीश भाई, आप देख रहे हो तो बहुत मज़ा आया और जगह बहुत सुंदर है। मेरे तरफ से 5 स्टार ལབ་ཡོད། དཔེ་སྐྱིད་པོ་བྱུང་སོང་ར། ད་ད་ལྟ་ཉི་མ་དེ་ཚ་བོ་འདུག་ར། དེ་ང་ཚོ་འདི་ཕར་ཐོན་གྱི་ཐོན་གྱི་བྱས་ཡིན། རྣམ་པ་ཚོ་མཇུག་མ་སླེབས་པ་ཡིན་ན་ས་ཆ་དེ་འདྲ་འདྲ་ཅིག་རེད། རེད་ས། དོ། འདི་མ་བིའུ། ཨ་ནི་བསྐྱར་དུ་མཐའ་མ་དེ་ལ་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་འདི་Earth Link འོ་འདི་རེད་རོ། རྣམ་པ་ཚོ་ཕེབས་རོགས་བྱེད་རོ། དེ་ལས་དེ་གུར་སྤུ་ནས་བསྡད་ས་འདུག་རོ། ཨ་ནི་ད་ག་ར་དེ་རིང་གི་བརྙན་ཐུང་འདི་ད་ག་ར་མཚམས་བཞག་ཡིན་རོ། འདུག་སེ་བཞག་རྡོ་རྗེ་མི་ཚོ་དེ་མག་པ་སི་ཊར་ཊི་བྱེད་ཚར་སོང་། ལམ་ཁ་ཏིས་ཡང་ཞེད་སྣང་ཚ་བོ་རུ་འདུག་ད་ཡང་ཏིས། ཡོད་འགྲོ་ཕྱི་རེ་ཤི་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ད་ག་ར་མཚམས་བཞག་ཡ་ཡིན། རྗེས་ནས་ང་རྣམ་པ་ཚོ་ཚང་མ་ལ་སར་པ་རའི་ཛི་ཞིག་ཡོད། ཨ་ནི་འོ་དེ་ངས་རྗེས་བརྙན་ཐུང་ལབ་དགོས་རོ། འདུག་སེ། ཤོག་ཤོག་ཤོག་ཤོག།